ལ་རྨས་སྐྱོན་དེ་འདི་ནས་མར་བཏོན་བཞག་ཡོད། ལྷན་རྒྱས་ཚོ་གཟིགས་ཡོད་རེད། འདི་ང་ཚོ་གནས་སྟངས་རེད། སྤུ་གུ་ཚོ་གི་ལབ་ཀྱི་འདུག་རྒྱ་མི་དཔོན་པོ་དེ་ཚོ་དངོས་གནས་རེད། ང་ཚོ་འདི་ཉང་སྟོད་དེ་ཚོ་དངོས་གནས་རེད་ལབ་དེ་འདྲ་རེད། གནས་སྟངས་ཨེ་འདྲ་ཆགས་བསྡད་ཡོད་རེད། གནས་སྟངས་ཛ་དྲག་པོ་ཨེ་འདྲ་ཆགས་བསྡད་ཡོད་རེད། འདི་ང་ཚོ་གི་སྒྲུང་རེད། ངའི་གཞོན་པ་ད་ལྟ་ཤོད་ཆུ་མང་པོ་དཔེ་ལས་ས་ཡུ་རོབ་ནས་ཧྥ་རན་སི་ནས་ཕ་རི་སི་ནས། ལྷན་རྒྱས་ཚོ་ལ་ངས་རྟག་པར་ལབ་ཀྱི་ཡོད། ང་ཚོ་སྒྲུང་འདི་ང་ཚོ་ལ་ཡག་ག་སུ་གང་ཅིག་ཤེས་ཐུབ་མ་རེད། འདི་ང་ཚོ་གི་དཀའ་ངལ་རེད། འདི་ང་ཚོ་གི་སྒྲུང་རེད། འདི་ང་ཚོ་གི་བློ་ཕམ་གི་སྒྲུང་ཅིག་རེད། འདི་ང་ཚོ་ལ་ཡག་ག་སུ་གང་ཅིག་ཤེས་ཐུབ་མ་རེད། དང་པོ་ང་ཚོ་ནས་འགོ་བཙུགས་དགོས་རེད། དང་པོ་ང་ཚོ་ནས་འགོ་བཙུགས། ཨ་ནི་གཞན་ལ་ལུང་པ་གཞན་པ་ག་ཚོད་རྒྱབ་སྐྱོར་བྱེད་ན་ང་ཚོ་བྱེད་ན་འགྲིག་གི་རེད། ང་ཚོ་མ་བྱེད་ན་སུ་བྱེད་ཀྱི་རེད། མ་རེད་པས། ད་ལྟ་འགོ་མ་བཙུགས་ན་ད་ལྟ་མ་བྱེད་ན་ག་དུས་བྱེད་ཀྱི་མ་རེད་པས། ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡིན་ད་བོད།